འོ་ཡ། ད་སློབ་ཕྲུག་ཚོ་ལ་ཞོགས་པ་བདེ་ལེགས་ཞུ་བ་བྱེད། ཨ་ནི་དེ་རིང་ང་ཚོ་ད་མར་ཁྲིད་ཡག་སློབ་ཚན་འདི་སློབ་ཚན་བརྒྱད་པ་བྱེད། སློབ་ཚན་བརྒྱད་པ་གི་ཨ་ནི་བརྗོད་གཞི་ར་མ་དེ་སྤྱི་སྒྲ། ས་པ་བཏགས་སྤ་ཡ་བཏགས་སྤྱི། སྤྱི་སྒྲ། ཡང་ཁ་ཤས་ཀྱིས་འདི་ལས་ཀ་དེ་སྤྱི་སྒྲ་མ་ལབ་བྱས་གང་སྒྲ་ཟེར་ལབ་ཀྱི་རེད། དེ་སྤྱི་སྤྱི་སུ་གང་ཟེར་དོ་བ། དེ་གཅིག་པ་གཅིག་རྐྱང་རེད། ཁ་ཤས་ཀྱི་མིང་ལ་སྤྱི་སྒྲ། ཁ་ཤས་ཀྱི་མིང་ལ་གང་སྒྲ། འོ་ད་དེ་ག་རེ་ཡིན་ནོ་འདི་ཤེས་ཡ་རེད་བྱས། ད་དེ། དེའི་ནང་ལ་ཡོད་པ་དེ་དང་པོ་དུ་ཟེར་བ། ད་ང་ཚོ་དེ། ཞིག་སྟེ་ལི་འདྲ་ཕྱི་ལ་སྤྱི། གཉིས་སི་ཏ་ཞིག་སྐེ་ལ་བྱི། དེ་གས་དེ་ང་ཚོ་སློབ་ཚན་གོང་མའི་ནང་འགྲོ་ཚར་བ། ད་སློབ་ཚན་གཉིས་པ་དེའི་ནང་ལོགས་ལ་ག་རེ་ཟེར་ན་དེའི་ལྷག་མ། ཨ་ནི་སུ་ནི་གང་ཟག་ཨ་ནི་གང་སྐུ་ལའོ་ཟེར་བ། ད་དེའི་ནང་གི་ཨ་ནི་སུ་ནི་གང་ཟག་ཟེར་མཁན་དེ་སྐོར་ལ་ག་དེ་ཞུ་གིན་ད་དེ་འདྲ་རེད་བ། ད་དེ་ཨ་ནི་སྤྱི་སྒྲ་གི་ཕྲད། ཨ་ནི་བྱི་དང་སྤྱི་གཉིས་འགྲོ་ཚར་རེད། གསུམ་པ་དེ་ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ་གིས་ག་རེ་གཏོང་དགོས་ཡོད་རེད། ས་ཞབས་ཀྱུ་སུ་ལབ་མཁན་དེ་གང་ཟག་གཏོང་དགོས་རེད། གང་ཟག་ཅིག་གི་རེད་བ། གང་ཟག་ཅིག་གི་མིང་ར་མོ་ཚབ་ར་མོ་བྱས་བྱས་ཨ་ནི་དེ་གཏོང་ལས་ཀ་དེ་ཨ་ནི་དེ་གང་ཟག་སུ་སྒྲ་དེ་གི་ནུས་པ་ར་མོ་དེ་གང་ཟག་འོ་དེ་འདྲས་སུ་གཏོང་པ་ལ་གོ་དགོས་རེད་བྱས་རེད་བ། ད་དེ་གི་སུ་སྒྲ་གི་གོ་དོན་ར་མ་བྱས་ན་ན་ག་རེ་འདུག་གོ་དོན་ལ་སུ་ནི་གང་ཟག་སྟེ། སུ་ཟེར་མཁན་དེ་ག་རེ་གཏོང་དགོས་རེད། གང་ཟག་གཏོང་དགོས་རེད་ཟེར་བ། ཨ་ནི་གོ་དེ་ལས་ཀ་དེ་ལྷག་བཅས་ཀྱི་ཕྲད་བྱས། ས་ཞབས་ཀྱུ་སུ། ན་གི་གུ་ནི། ན་གི་གུ་ནི་ད་ང་ཚོ་མང་པོ་བཤད་ཚར་ཡིན་པ། འདི་ན་གི་གུ་ནི་དེ་ག་རེ། ངེས་བཟུང་གི་ཕྲད་རེད། ས་ཞབས་ཀྱུ་སུ་ཟེར་མཁན་ཚུར་ངོས་བཟུང་བ་རེད། དེ་གཅིག་བྱས་རེད་བ། ཨ་ནི་གང་ཟག་ནི་ད་ང་ཚོ་དཔེ་ཆ་ལྟ་མཁན་སོང་ཙང་ཤེས་ཀྱི་རེད་བ། བདག་གཞན་ཕུང་པོ་ལྔ་པོ་གང་རུང་འདི་ནི་བཏགས་པའི་ང་ཟེར་ལབ་རེད་བ། འོ་དེ་གང་ཟག་དོན་དག་རེད་བ། ད་སྟེ་སུ་ཙམ་འདི་ལྷག་བཅས་ཀྱི་ཕྲད་བྱས་རེད་བ། ད་འདི་ནང་ལས་ཀ་དེ་ག་རེ་ཅིག་འདུག་ལབ་ན་གང་ཟག་སུ་ནི་གང་ཟག་སྟེ་ཁོ་བཞུགས་སའི་ཡུལ་མིང་གི་ཚབ་ལྟ་བུ་ལ་ཟེར་གི་རེད་ཟེར་ནས་ཁོ་རྒྱས་བཤད་ར་མ་མ་དེ་འདྲ་ཡོང་གི་འདུག་ཨ་ནི་ཁོ་རྒྱས་བཤད་ནས་མ་ལ་གོ་བཤད་ན་འགྲིག་གི་རེད་བ། སུ་ནི་གང་ཟག་སྟེ། མིའི་མིང་གི་ཚབ། མི་གཅིག་གི་མི་ཡི་རེད་བ། དེ་འབྲེལ་སྒྲ་བྱས། མི་དང་མི་གཉིས་བར་དུ་འབྲེལ་སྒྲ་བྱས་རེད་བ། དེའི་ཚབ་ལྟ་བུ་རུ་དེ་གལ་ཆེན་མི་དང་ང་ཚོ་ལྟ་བུ་མིང་ཆ་ཚང་ད་ཁོ་གཏོང་ཐུབ་མ་རེད་བ། མི་རིགས་གཅིག་ལས་ཀ་དེ་བསྟན་འཛིན་ཟེར་ལབ་ཡོད་ན་ན་བསྟན་འཛིན་གྱི་ཚབ་ས་ཞབས་སུ་གཏོང་ཐུབ་མ་རེད་བ། ཡིན་ན་མིང་གི་ཚབ་ལྟ་བུ་ལས་ཀ་དེ་གང་ཟག་གཅིག་སུས་གཏོང་ཐུབ་པ་ལས་ཀ་དེ་འགྲིག་ཡོད་རེད་ཟེར་བ། དེ་འདྲའི་གཏོང་ཐུབ་པ་ཅིག་ལ་ཟེར་གྱི་ཡོད་རེད། ཚབ་ལྟ་བུ་རེད་བ། འཇུག་གི་རེད། དེ་ལ་འགྲོ་གི་རེད་ཟེར་རེད། རེད་བ། འཇུག་གི་རེད་ཟེར་ན་འགྲོ་གི་རེད་ཟེར་བ། མི་གཅིག་གིས་གང་ཟག་གཅིག་ཚུར་གཏོང་ཐུབ་པ་ཅིག་ལ་ག་དེ་འཇུག་གི་རེད། ད་དེ་དཔེ་བརྗོད་ར་མ་བཤད་ན་ན་ག་རེ་བཞག་འདུག་དེ་ནང་ལ་ག་དེ་ང་ཚོ་དཔེ་བརྗོད་དེ་ནས་མ་ག་དེ་ས་ཞབས་ཀྱུ་སུ་གི་དཔེ་བརྗོད་ག་ཚོད་འདུག་དཔེ་བརྗོད་ལྔ་འདུག་ད་དཔེ་བརྗོད་དེ་དེ་ཚོ་སྟོང་པ་ར་མ་ཞིག་འདུག་བྱས་ཙང་དཔེ་བརྗོད་ལྔ་བྲིས་ཡོད་རེད་བ། སློབ་ཕྲུག་སུ་ཡིན་ཡང་སློབ་སྦྱོང་ལ་འབད་དགོས། སློབ་ཕྲུག་སུ་ཡིན་ཡང་སློབ་སྦྱོང་ལ་འབད་དགོས། འདིའི་ས་ཞབས་ཀྱུ་སུ་དེ་ག་རེ་གཏོང་དགོས་རེད། སློབ་ཕྲུག་དེའི་ནང་ནས་སློབ་ཕྲུག་ག་རེ་དང་ག་རེ་ཡིན་ན་མི་སློབ་ཕྲུག་སུ་དེ་ཆེ་ཡིན་ནོ་འདྲ་ཆུང་ཡིན་ནོ་འདྲ་སློབ་སྦྱོང་ཡག་ཡིན་ནོ་འདྲ་ཆུང་ཡིན་ནོ་འདྲ་ཟེར་བ། ཨ་ནི་གང་ཟག་སུ་གཏོང་བ་རེད། སློབ་ཕྲུག་གཏོང་བཞག་འདུག་སློབ་ཕྲུག་སུ་ཡིན་ཡང་སློབ་སྦྱོང་ལ་འབད་རྩོལ་བྱེད་དགོས་རེད། འདིའི་ས་ཞབས་ཀྱུ་སུ་དེ་གང་ཟག་ག་རེ་གཏོང་དགོས་རེད། སློབ་ཕྲུག་ཞིག་གཏོང་བཞག་སོང་ཨ། སློབ་ཕྲུག་ཞིག་གཏོང་སོང་ཨ། ད་རྒན་གཞོན་སུ་ཡིན་ཡང་རུང་ཡ་རབས་བྱེད་དགོས་ཟེར་མཁན་དེ། འདིའི་ས་ཞབས་ཀྱུ་སུ་དེ་ག་རེ་གཏོང་སོང་། རྒན་པ་དང་གཞོན་པ་དང་ཨ་ནི་གང་ཟག་ཅིག་གཏོང་སོང་ཨ། གང་ཟག་རྒན་པ་ཡིན་ནོ་རེད། མི་རྒན་པ་ཡིན་ནོ་རེད། མི་ཆུང་བ་ཡིན་ནོ་རེད། ལོ་ཆུང་བ་ཡིན་ནོ་རེད། ལོ་རྒན་པ་ཡིན་ནོ་རེད། སུ་ཡིན་ན་ལས་ཀ་དེ་ཟེར་དུས་སོང་འདི་སུ་སྒྲ་དེ་གི་འདི་གཏོང་སོང་ཨ། གང་ཟག་དེ་གི་འདི་གཏོང་སོང་ཨ། དེ་ནང་ལ་མང་པོ་གཏོང་སོང་ཨ། ཡ་རབས་བྱེད་དགོས་པ་རེད། ད་སུ་དང་འཕྲད་ཀྱང་ཨ་ནི་དགའ་བའི་འཛུམ་གྱིས་བསུས་ཟེར་དུས་ཙམ་ལ་ཨ་ནི་ག་རེ་ཟེར་ན་འདི་སུ་འདི་གིས་ཕར་འཕྲད་ས་གི་ཡུལ་ཅིག་གཏོང་འདུག་ཕར་འཕྲད་ས་གི་མི་ག་རེ་སུ་དང་ཐུག་ཡིན་ན་ལས་ཀ་ཟེར། སོ་སོ་ལ་ཐུག་ཡག་གི་མི་སུ་ཡིན་ན་ལས་ཀ་དེ་ཟེར་ཐུག་སའི་མི་དེ་གཏོང་འདུག་ཐུག་སའི་གང་ཟག་དེ་གཏོང་འདུག་དེ་ལས་ཀ་དེ་ང་ཚོ་ཨ་ནི་ཞལ་ནས་འཛུམ་མདངས་བསྟན། ལུས་ཀྱི་རྣམ་འགྱུར་དེ་ཚོ་ཡ་རབས་ཀྱི་བྱས་རེད་བ། ཨ་ནི་གུས་ཞབས་བྱས། འོ་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་འཛུམ་གྱིས་བསུ་དགོས་ཀྱི་རེད་ཟེར་བྱས། འདི་གི་ག་རེ་གཏོང་སོང་། ང་ཚོ་ཐུག་ཡག་གི་མི་དེ་ཚོ་ཚབ་གཏོང་འདུག་ཐུག་ཡག་གི་མི་དེ་ཚོ་གཏོང་འདུག་གང་ཟག་ཚོ་གཏོང་འདུག་དེ་རེད་བྱས། ད་སུ་ལ་དཀའ་ངལ་འཕྲད་པ་དེར་རོགས་རམ་བྱེད་དགོས། ད་མི་སུ་ལ་དཀའ་ངལ་འཕྲད་སོ་དཀའ་ངལ་འཕྲད་སའི་ཡུལ་དུ་གོ་དགོས་འདུག་དཀའ་ངལ་འཕྲད་སའི་ཡུལ་གྱི་གང་ཟག་དེ་གི་དེ་གཏོང་འདུག་ས་ཞབས་ཀྱུ་སུ་དེ་གི་དཀའ་ངལ་སུ་ལ་འཕྲད་ཀྱི་ན་ཟེར་དཀའ་ངལ་འཕྲད་སའི་ཡུལ་དེ་གཏོང་འདུག་བྱས་ཙང་ས་ཞབས་ཀྱུ་སུ་དེ་གི་ད་གང་ཟག་འདུག་ཕྱིན་གཏོང་འདུག་བྱས་ཀྱང་དེ་ལ་རོགས་པ་བྱེད་བྱས། ང་ཚོ་དེ་རེད་དོ། ད་ལྔ་པ་དེ། རྒྱུ་མཚན་ཡང་དག་མེད་ན་སུས་བཤད་ཀྱང་ཉན་མི་དགོས་ཟེར་བ། རྒྱུ་མཚན་ཡང་དག་པ་བཤད་མེད་ན་སུས་བཤད་ཀྱང་ཉན་མི་དགོས་ཟེར། དེའི་ས་ཞབས་ཀྱུ་སུ་དེ་སུ་གཏོང་གི་འདུག་ལབ་ན། སྐད་ཆ་བཤད་མཁན་གང་ཟག་གཏོང་གི་འདུག་སྐད་ཆ་བཤད་མཁན་གང་ཟག་སུ་ཡིན་ན་རེད་བ། ཁོ་བཤད་བཞིན་ཡོད་སྐད་ཆ་དེ་ལ་རྒྱུ་མཚན་མི་འདུག་ན་ཉན་གི་མ་རེད། སོ་སོ་སྐད་ཆ་བཤད་མཁན་གྱི་གང་ཟག་དེ་གཏོང་འདུག་བྱས་ཙང་ང་དེ་གི་ས་ཞབས་ཀྱུ་སུ། ད་དེའི་སྐབས་ལ་ག་དེ་ཡར་ས་ཞབས་ཀྱུ་སུ་དེ་ཕྲད་དེ་དེའི་སྐབས་ལ་ཡང་མགྱོགས་ས་ཅིག་གི་སུས་ཟེར་དུས་ཙ་ན་དེའི་ཕྲད་གཉིས་པ་དེ་དེ་རེད་བ། ད་ལྟ་ཕྲད་གཉིས་མཉམ་དུ་སླེབས་པ་དེ་བྱེད་སྒྲ་གི་ཕྲད་རེད་བ། སྐད་ཆ་བཤད་མཁན་དེ་བཤད་ཟེར་དུས་སྐད་ཆ་སུས་བཤད་ཀྱང་སུ་བཤད་བྱ་ཚིག་ཞིག་སླེབས་འདུག་ཨ། བྱ་བ་བྱེད་པ་པོ་གི་ཨ་ནི་གང་ཟག་དེ་དེ་བྱེད་སྒྲ་དེ་གཏོང་དགོས་རེད་བ། སུས་ཟེར་དུས། ད་དེ་གང་ཟག་དེ་དེ་གཉིས་ཀྱི་མཉམ་དུ་རམ་གཏོང་འདུག་ད། དེ་གཏོང་འདུག་གོ་འདུག་དེ་གཏོང་འདུག་བྱས་ཙང་སུས་ཟེར་དུས་དེ་གསུམ་པ་དེ་བྱེད་སྒྲ་གི་དེ་བྱས། དེ་གཉིས་ལ་མཉམ་དུ་སླེབས་ཡོང་འདུག་ན་ཕྱི་མ་དེ་བྱེད་སྒྲ་གི་ཕྲད་རེད་བྱས། དང་པོ་དེ་གི་གང་ཟག་ཙམ་སྟོན་པ་རེད། འོག་གི་དེ་གི་ནུས་པ་ག་རེ་ཡོད་རེད། བྱ་བ་བྱེད་མཁན་གྱི་བྱེད་པ་པོ་དེ་སྟོན་པ་རེད། དེ་གཉིས་མཉམ་དུ་འདྲ་བོ་ས་གཉིས་མཉམ་དུ་སླེབས་ན་ག་དེ་ཁོ་གཉིས་ཀྱི་ནུས་པ་སྟོན་སྟངས་དེ་འདྲ་གི་མ་རེད། ང་ཚོ་འདི་ལས་ག་དེ་བྱེད་སྒྲའི་སྐོར་ལ་ཀྱི་གུ་ཀྱི་ཡི་ང་འོ་ན་ལ་འ་གི་གུ་འི་ས་འི་ཡི་གི་ཚབ་ལས་ག་དེ་ཨ་ནི་ས་དེ་འདྲ་བྱ་ཡོད་ཨ། སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་བྱ་བས་འཐུས་པ་ཡོད་ཟེར་མཁན་གྱི་དོན་དག་དེ་རེད། འོ་འདི་ག་རེ་ཟེར་ན་སྤྱི་སྒྲ་གི་ཕྲད་གང་ཟག་སྟོན་པ་བྱས། སྐད་ཆ་བཤད་མཁན་དེ་སྟོན་པ་བྱས། འདི་གི་ག་རེ་ཟེར་ན་ཨ་ནི་བྱ་བ་བྱེད་པ་པོ་གི་དེ་སྟོན་པ་བྱས། དེ་གཉིས་ཀ་ལོ་གི་སྟོན་པ་འདྲ་བོ་འདྲ་བོ་ཡོད་རེད། འོ་ཡ། ད་དེ་ནས་གཉིས་པ་དེ་སུ་ནི་གང་ཟག་ད་གང་ཀུན་ལའོ། ད་བྱས་ན་ད་ཕྲད་བཞིའི་ནང་ལོགས་ནས་སྤྱི་སྒྲ་འགྲོ་སོང་། བྱེད་སྒྲ་འགྲོ་སོང་། རེད་བ། ཨ་ནི་སུ་སྒྲ་འགྲོ་སོང་། ད་གང་ང་གང་སླེབས་སོང་ཨ། ཨ་ནི་གང་ང་གང་དེ་ག་བ་ལ་འགྲོ་གི་རེད་ལབ་ན་ཀུན་ལ་འགྲོ་གི་རེད། ཀུན་ལ་ལྟོས་ཙང་ལ་ལྟོས་བྱས་ནས་སྤྱི་བྱེད་པ་དང་རིགས་བྱེད་པ་དང་ཨ་ནི་ཚོགས་པ་བྱེད་པ་དང་དེ་འདྲ་སེ་དབྱེ་བ་མ་ཕྱེ་བྱས། ཡང་ན་ང་ཚོ་དཔེ་ཆ་བཏང་ཡིན་ན་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་སྐད་ཆ་མ་བྱེད་བྱས། གང་ཟེར་གི་འདི་འདྲ་མ་འདྲ་གཏོང་གི་རེད་བ། གང་ཟག་གཏོང་གི་རེད། གང་ཟག་མ་ཡིན་པ་དེ་འདྲ་གཏོང་གི་རེད། ཨ་ནི་ཤེས་པ་གཏོང་གི་རེད། རེད་བ། འདྲ་མ་འདྲ་གཏོང་གི་རེད། དེ་འདྲའི་དོན་ལ་འགྲོ་ཡིན་ཙང་ཀ་ཞབས་ཀྱུ་ན་ཀུན་ཟེར་མང་ཚིག་བྲིས་སོང་ཨ། འོ་དེ་མང་ཚིག་བྲིས་ས་དེ་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་ཁོ་དབྱེ་བ་མ་ཕྱེ་བ་ལ་ག་བ་ཡིན་ནོ་གཏོང་ཐུབ་ཀྱི་རེད། ཁོ་ཅ་ལག་ག་རེ་ཡིན་ནོ་ཨ་ནི་དོན་དག་གཏོང་ཐུབ་ཀྱི་རེད། མིང་གི་ཚབ་ལ་འགྲོ་ཐུབ་ཀྱི་རེད། ད་བྱས་ན་ང་ཚོ་ཡ་དེའི་གོ་དོན་དེ་ག་འདྲ་ཞིག་ལབ་འདུག་ཀུན་དེ། ངས་ཀ་ཞབས་ཀྱུ་ན་ཀུན་ད་ལྟ་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་འགྲེང་བུ་ཏེ། ལྷག་བཅས་ཀྱི་ཕྲད་ཆགས་སོང་ཨ། ད་དེ་ནང་ལ་ག་དེ་སྤྱི་ཙམ་བརྗོད་པ་སོང་ཙང་ཁོ་རྒྱས་བཤད་འདྲ་མ་འདྲ་མ་ཆགས་འགྲོ་འདུག་ཨ། ཀུན་དེ་སོང་ཙང་ཁོ་དོན་དག་གི་ཚུལ་མདོར་བསྡུས་ནས་བཤད་བྱས་སོང་ཨ། ཨ་ནི་ག་ཚོད་སྤྱི་ཙམ་སྟོན་པ་ལ་ཟེར་གི་རེད་ཟེར་དེ་ལས་དེ་གྲ་རྒྱས་བཏང་སོང་ཨ། ཨ་ནི་རྒྱས་བཤད་འདྲ་མ་འདྲ་མ་བྱས་དེ་དེ་འདྲ་དེ་རེད་བ། སྤྱི་ཙམ་སྟོན་པ་ལ་འཇུག་པ་ཡིན། སྤྱི་དེ་ང་ཚོ་འགྲེལ་བཤད་བརྒྱབ་ཚར་སོང་ཨ། སྤྱི་ཟེར་ཙང་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་སོགས་ཁྱད་པར་ཅི་ཡོད་མ་རེད། ཡང་ན་ཁོ་རང་ལྟ་གྲུབ་གཞུང་ནས་བཤད་ན་འདྲ་བ། ཨ་ནི་རིགས་དང་ཨ་ནི་ཚོགས་པ་ལ་སོགས་པ་དེ་འདྲ་གི་ཁྱད་པར་ཅི་ཡོད་མ་རེད། ཁོ་ག་བ་ཡིན་ན་འཇུག་ཆོག་གི་རེད། རིགས་ལ་འཇུག་ཆོག་གི་རེད། ཚོགས་པ་ལ་འཇུག་ཆོག་གི་རེད། ཤེས་པ་ལ་འཇུག་ཆོག་གི་རེད། ལྡན་མིན་འདུ་བྱེད་ལ་འཇུག་ཆོག་གི་རེད། གང་ཟག་ལ་འཇུག་ཆོག་གི་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྤྱི་ཙམ་བརྗོད་པ་རེད་ཟེར་གྱི་དེ་རེད་བ། དེ་སྟོན་པར་འཇུག་གི་རེད། ད་བྱས་ན་ང་ཚོ་དེ་གི་དཔེ་བརྗོད་ག་རེ་ཡོད་རེད། དཔེ་བརྗོད་དེ། ང་ཚོ་ལེགས་བཤད་ལྗོན་དབང་གི་རྩ་ཚིག་ལྟར་བྱས་ཆོག་བསླབ་དེབ་ནང་ལོགས་ལ་དེ་དང་པོ་མ་གཏོགས་ཡོད་མ་རེད། ད་གཉིས་པ་དང་གསུམ་པ་དེ་ང་ཚོ་ཡང་ཁ་སྐོང་བྱེད་བྱས་ནས་དེ་བྲིས་ཞུ་བ་ཐུགས་ཆེ་ནི་རེད། རེད་བ། ད་སྤྱིར་བརྗོད་པ། ད་སྤྱིར་དེ་ད་ལྟ་དེ་ཀུན་ཟེར་དེ་ད་འདི་རེད། ད་ག་རང་ནས་སྤྱི་ཙམ་བརྗོད་ཟེར་དེ་ད་གོ་དོན་ད་ག་རང་སླེབས་ཡོང་གི་རེད་བ། ད་སྤྱི་ཙམ་བརྗོད་པ་དེ་ག་རེ་ཆགས་འདུག་ག་འདྲ་ཆགས་ཡོང་འདུག་ལབ་ན་འདི། གང་ལ་ཡོན་ཏན་མཆོག་མངའ་བའི། ང་ཚོ་སུམ་ཅུ་པའི་རྩ་བའི་ནང་ལ་ཡོད་རེད་བ། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། དེའི་ནང་སླེབས་ཡོང་དུས་ཙམ་ལ་དེ་གི་ག་རེ་བྱེད་ཀྱི་འདུག་ལབ་ན། གང་ང་གང་ཟེར་གྱི་འདུག་ཨ། གང་ང་གང་དེ་གི་ཡོན་ཏན་གྱི་མཆོག་མངའ་བ་དེ་ལྡན་པ་ཟེར་གྱི་རེད་བ། ཡོན་ཏན་གྱི་མཆོག་ཡོད་པ་ཟེར་གྱི་རེད་བ། ལྡན་ཏེ་ཡོད་ཟེར་གྱི་རེད་བ། ཡོན་ཏན་གྱི་མཆོག་ལྡན་བསྡད་པ་དེ་གང་ལ་ཟེར། སྤྱི་ཙམ་བཤད་པ་རེད་མ་གཏོགས་ཅིག་ཡོན་ཏན་མཆོག་ལྡན་ཡིན་རྒྱུ་དེ་སུ་རེད། བྱེ་བྲག་པ་ཤེས་དགོས་པ་མ་རེད་བ། ཕོ་རེད། མོ་རེད། ར་བ་གྲྭ་པ་རེད། མི་སྐྱ་རེད་ཟེར་ཁྱད་པར་ཁ་ཁ་ཅིག་ཡོད་མ་རེད་བ། རེད་བ། བྱས་ཙང་གང་ལ་ཡོན་ཏན་མཆོག་མངའ་བའི་ཟེར་ཚིག་རྐང་འདི་གང་ང་གང་འདི་ག་རེ། ཡོན་ཏན་ལྡན་ས་གི་གཞི་དེ་སྤྱིར་བཤད། སྤྱི་ཙམ་དུ་བཤད། རེད་བ། ད་དེ་འོག་ལ་ག་དེ། དེ་ལ་ཟེར་དུས་ད་འགྲེང་བུ་དེ་ཟེར་དུས་ངེས་བཟུང་གི་ཕྲད། ད་ལྟ་ང་ཚོ་ངེས་བཟུང་མང་པོ་བཤད་ཚར་ཡིན་པ། ངེས་བཟུང་གི་ཕྲད་ད་འགྲེང་བུ་དེ་ལ་ཟེར་དུས་དེ་ལ་ཡིན་དུས་ཙམ་ལ་ཨ་ནི་ཡོན་ཏན་ལྡན་ས་དེ་ཚུར་བྱེ་བྲག་ཏུ་ཕྱེ་བྱས། ཨ་ནི། བྱེ་བྲག་ཏུ་ཕྱེ་ཡོང་དུས། བྱེ་བྲག་ཕྱེ་ཡོང་དུས་ཙམ་ལ་སུར་ཕྱེ་ཡོང་དུས་དཀོན་མཆོག་གསུམ། དེ་ནང་ལ་ག་དེ་བྱེ་བྲག་ཕྱེ་སོང་ཨ། འོ་འདི་ག་རེ་ཟེར་ན་སྤྱི་ཙམ་ལ་འཇུག་པ། དང་པོ་གི་གང་སྒྲ་གི་ནུས་པ་དེ་ག་རེ་ཐོགས་སོང་། སྤྱི་ཙམ་དུ་བརྗོད་ཟེར་མི་འདུག་ཅིག་དེ་བྱེ་བྲག་ཏུ་ཕྱེ་མ་སོང་ཨ། འོ་ལས་ཀ་དེ་ནི་ག་ཟེར་ན་ངེས་བཟུང་གི་ཕྲད་ད་འགྲེང་བུ་དེ་བརྒྱབ་རྗེས། ཡོན་ཏན་དེ་གའི་ལྡན་ས་དེ་སུ་རེད་ལབ་ན་དཀོན་མཆོག་རེད་ཟེར་འདི་ངོས་བཟུང་བཞག་སོང་ཨ། བྱས་ཙང་ཚིག་རྐང་དང་པོ་གི་གང་སྒྲ་གི་ནུས་པ་ག་རེ་བསྟན་པ་རེད། ཡོན་ཏན་ལྡན་ས་གི་གཞི་སྤྱི་ཙམ་བཤད་པ་རེད། བྱས་ཙང་དེ་རེད་བ། ད་ད་ག་ནང་བཞིན་ང་ཚོ་དཔེ་བརྗོད་གསར་པ་བརྒྱབ་ན། གང་ཞིག་བྱམས་བརྩེའི་སེམས་ལྡན་པ། ཨ་ནི་དེ་ལ་འགྲོ་བས་རྟག་ཏུ་བསྟེན། དེ་དཔེ་བརྗོད་ཅིག་ཆགས་འདུག་ད་དེ་གང་ཞིག་བྱམས་བརྩེའི་སེམས་ལྡན་པ། བྱམས་བརྩེའི་སེམས་ལྡན་པ་དེ་ད་ག་རང་རེད། སྤྱི་ཙམ་བརྗོད་རེད། གྲྭ་པ་རེད་པས། ཨ་ནེ་རེད་པས། མི་སྐྱ་རེད་པས། ཕོ་རེད་པས། མོ་རེད་པས། ཕྱི་རྒྱལ་མི་རེད་པས། ར་བོད་པའི་མི་རེད་པས། འོ་འདུག་བྱས་ནས་སྐད་དབྱེ་བ་ཕྱེ་ཡོད་མ་རེད། སྤྱི་ཙམ་དུ་ཕར་བཤད་བཞག་རོགས། ད་དེ་ནས་འོག་ལ་མ་ག་དེ་དེ་ལ་སུ་ཟེར་ན། ད་དེ་ང་ཚོ་ངེས་བཟུང་གི་ཕྲད་ཡིན་འདུག་ཟེར་ན་དེ་གཅིག་ཕར་ཚུར་ངོས་འཛིན་བྱས་ཚར་བ། ངོས་འཛིན་བྱས་ཚར་བ། ད་དཀོན་མཆོག་ག་ས་བྱམས་བརྩེའི་སེམས་དང་ལྡན་པ་དེ་ལ་ཨ་ནི་འགྲོ་བ་དང་སེམས་ཅན་ཐམས་ཅད་ཀྱིས་ཨ་ནི་རྟག་ཏུ་བསྟེན་གྱི་རེད་ཟེར། གུས་བཀུར་བྱེད་ཀྱི་རེད། བརྩི་བཀུར་བྱེད་ཀྱི་རེད། མཆོད་པ་བྱེད་ཀྱི་རེད། ཕུ་འདུད་བྱེད་ཀྱི་རེད་བྱས་བྱས་དེ་བྱས་སོང་ཨ། ཚིག་རྐང་དང་པོ་དེ་བྱམས་བརྩེའི་སེམས་དང་ལྡན་ས་སྤྱི་ཙམ་ཅིག་བཤད་བཞག་སོང་ཨ། གཉིས་པའི་ནང་ནས་ཚུར་ངོས་འཛིན་བྱས་སོང་ཨ། འོ་དེ་འདྲ་གི་གང་འདྲ་དེ་གི་སྤྱི་ཙམ་ཅིག་བཤད་པ་རེད་ཟེར་ཏེ། ད་ཡང་ང་ཚོ་གཞན་པ་ནང་ལ་ག་དེ་རིགས་སྤྱི་ཙམ་ཅིག་ཡོད་ཟེར། ད་སྤྱིར་དེ་ནས་ཡང་དེ་ཡིན་ཟེར་ཁྱབ་ཆུང་ཙམ་ཅིག་ཚུལ་ཟུར་ལ་ཚུལ་ནང་གསེས་ཀྱི་དབྱེ་བ་རམ་ཕྱེ་ཡོང་དོ། ནང་གསེས་ཀྱི་དབྱེ་བ་རམ་ཕྱེ་དུས་རིགས་སྤྱི་ལ་བརྗོད་པ། རིགས་སྤྱི་ལ་བརྗོད་པ་ཟེར་དུས་ཙམ་ལ་རེད་བ། དེ་རིགས་ཅན་གཅིག་གིས་གཅིག་ལ་ཡོད་པའི་ཨ་ནི་ཁྱད་ཆོས་ཁ་ཤས་དེ་འདྲ་ཚུར་སྨོས་བྱས་རེད་བ། ཁྱད་ཆོས་ཁ་ཤས་སྨོས་བྱས། དེའི་རིགས་དེ་སྤྱི་ལ་རིགས་སྤྱི་ལ་དེ་དང་འདྲ་བའི་རིགས་སྤྱི་ལ་ག་དེ་ཨ་ནི་ཁྱབ་ཐུབ་མཁན་གཏོང་ཐུབ་མཁན་གཅིག་ལ་ག་དེ་ཨ་ནི་ང་ཚོ་ཨ་ནི་རིགས་སྤྱི་ཙམ་བརྗོད་པ་ཟེར་ལབ་ཡོད་རེད་བ། ད་དེ་ན་ལྟ་དེ་ལྟོ་ལྡིར་བ་དང་ཨ་ནི་ཞབས་ཞུམ་པ་དང་ཆུ་ཁྱོར་བས་ཨ་ནི་དོན་བྱེད་ནུས་ཆུ་ཁྱོར་བ་བྱས་དོན་བྱེད་ནུས་པ། ད་དེ་ན་ལ་ག་དེ་ག་རེ་བྱས་སོང་། རིགས་ཅན་གྱི་བུམ་པ་ལ། བུམ་པ་སྤྱི་ལ་ཁྱབ་པའི་ཁྱད་ཆོས་དེ་འདྲ་བཤད་ཡོང་སོང་ཨ། བུམ་པ་སྤྱི་ལ་ཁྱབ་པའི་ཁྱད་ཆོས་ག་ཚོད་བཤད་སོང་། ལྟོ་ལྡིར་བ་གཅིག་དེའི་གོང་ལ་ཞབས་ཞུམ་པ་གི་གཉིས། དེའི་གོང་ལ་ཆུ་ཁྱོར་བ་གི་གསུམ། དེའི་རྗེས་ལ་ག་དེ་ཨ་ནི་དོན་བྱེད་པ་གི་ཨ་ནི་ག་ཚོད་རེད་དོ། བཞི། འོ་ཡ། བུམ་པ་གི་རིགས་སྤྱི་ལ་ཁྱབ་ཐུབ་པའི་ཨ་ནི་ཁྱད་ཆོས་ར་མ་དེ་རེད་བ། ཨ་ནི་བཞི། ཚུལ་སྟོན་བྱས་རེད་བ། ནུས་པ་གང་ཡིན་པ་དེ་ནི་ཨ་ནི་དེ་དག་དང་ལྡན་པ་གང་ཡིན་པ་དེ་ནི་བུམ་པའོ། ཨ་ནི་ག་རེ་ཟེར་ན་བུམ་པ་རེད། བུམ་པ་ཀུན་ལ་ཁྱབ་ཐུབ་ཀྱི་རེད། བུམ་པ་ལྕགས་ཀྱི་བུམ་པ་ལ་ད་ག་རང་ཁྱབ་ཐུབ་ཀྱི་རེད། གསེར་གྱི་བུམ་པ་ལ་ཁྱབ་ཐུབ་ཀྱི་རེད། ཤིང་གི་བུམ་པ་ལ་ཁྱབ་ཐུབ་ཀྱི་རེད། རྡོའི་བུམ་པ་ལ་ཁྱབ་ཐུབ་ཀྱི་རེད། བུམ་པ་བྱེ་བྲག་པ་གཅིག་གིས་ཁྱད་ཆོས་དེ་གའི་ཚུལ་བཟུང་བྱས་དེས་བུམ་པའི་རིགས་སྤྱི་ལ་ཨ་ནི་ཁྱབ་ཐུབ་པ་གཏོང་དགོས་པ་རེད། ད་གཏོང་མཁན་དེ་གང་ཡིན་པ་དེ་ནི་ཟེར་དུས་ཙམ་ལ་གང་ཡིན་པ་ཟེར་དུས་ཙམ་ལ་ཨ་ནི་ཚང་མ་ལོག་ཟེར་རེ་གོ་དགོས་པ་རེད་བ། གང་ཡིན་པ་ཟེར་དུས་ཚང་མ་ལོག་ཁྱད་ཆོས་དེ་དག་དང་ལྡན་པ་གང་ཡིན་པ་ཁྱད་ཆོས་དེ་དག་དང་ལྡན་པ་ཚང་མ་ལོག་ག་རེ་ཟེར་ན་བུམ་པ་རེད། འོ་འདི་གཏོང་སོང་ཨ། བྱས་ཙང་གང་ང་གང་འདི་གི་ག་རེ་ཟེར་སོང་། རིགས་སྤྱི་ལ་ཁྱབ་པ། བུམ་པའི་རིགས་སྤྱི་དེ་གཏོང་ཐུབ་སོང་ཨ། བུམ་པའི་རིགས་སྤྱི་ལ། ཁྱད་ཆོས་དེ་ག་དང་ལྡན་པའི་བུམ་པའི་རིགས་སྤྱི་དེ་གང་ང་གང་དེ་གཏོང་སོང་ཨ། བྱས་ཙང་དེ་གི་ག་རེ་བྱས་སོང་། གང་ཟག་དང་བེམ་པོ་གཉིས་ནང་ལ་ནས་ཁོ་བེམ་པོ་གཏོང་སོང་ཨ། ཡང་ང་ཚོ་སྙན་ངག་ནང་ལ་ཡོད་རེད་བ་དེ། འོ་ཡ། མཆུ་དམར་ཞིང་། ཨ་ནི་དབྱིབས་གུག་པ་ད་མཆུ་དམར་ཞིང་གུག་པ་དང་ཟེར། མཆུ་དམར་བ་གཅིག་བྱས། ཨ་ནི་གུག་པ་གི་གཉིས་བྱས། དབྱིབས་གུག་པ་དེ་གི་རེད་བ། གཤོག་པ་ལྗང་བ་དེ་གི་གསུམ་བྱས། ཨ་ནི་ཕུ་རུ་དུ་མཉེན་པོ་ཡོད་པ་དེ་གི་བཞི་བྱས། ཨ་ནི་མགྲིན་པ་ལས་ཀ་དེ་ཁ་དོག་ཨ་ནི་གསུམ་ལྡན་པ་དེ་གི་རེད་བ། ལྔ་བྱས། ཁྱད་ཆོས་ལྔ་བཤད་སོང་ཨ། ཁྱད་ཆོས་ལྔ་དེ་ནེ་ཙོ་བྱེ་བྲག་པ་གཅིག་ལ་ཡོད་པའི་ཁྱད་ཆོས་ལྔ་དེ་ཚུར་སྟོན་བྱས། དེའི་ཁྱད་ཆོས་དེ་ལ་བརྟེན་ནས་ནེ་ཙོ་དེ་དང་རིགས་གཅིག་པ་ཚང་མ་ཨ་ནི་གོ་ཐུབ་ཀྱི་ཡོད་ཙང་ཨ་ནི་ག་རེ་ཟེར་ན་འདི་ལས་ཀ་དེ་རིགས་སྤྱི་ཙམ་བརྗོད་པ། ད་དེ་ནང་དུ་ད་ལྟ་ང་ཚོ་འདི་བར་ན་སོ། གསུམ་དང་ལྡན་པ་གང་ཡིན་པ་དེ་ནི་སུ་ད་ག་ར་རེད་བ། ཁྱད་ཆོས་དེ་ག་དང་ལྡན་པ་གང་ཡིན་པ་དེ་ག་དེ་ཚང་མ་ལོག་དེ་ནེ་ཙོ་རེད་ད་བྱས་ནས་ནེ་ཙོས་གོ་ཐུབ་ཀྱི་འདུག་ཨ། ནེ་ཙོ་གི་དེ་དང་རིགས་གཅིག་པའི་དེ་ག་ཚང་མ་ལོག་དེ་སུས་གོ་ཐུབ་སོང་། གང་ང་གང་ཟེར་ཏེ། ཁྱད་ཆོས་དེ་ག་དང་ལྡན་པ་ཁྱད་ཆོས་ལྔ་དང་ལྡན་པ་གང་ཡིན་པ་དེ་ནི་ནེ་ཙོ་རེད་ཟེར་ཏེ་ནེ་ཙོ་རིགས་ཚང་མ་ལ་ག་དེ་ཁྱབ་ཐུབ་སོང་ཨ། རིགས་སྤྱི་ལ་ཁྱབ་ཐུབ་སོང་ཨ། འོ་དེའི་ནུས་པ་དེ་ཚོ་དེ་ག་རེ་ཟེར་ན་ནི་འདི་གི་རིགས་སྤྱི་ཙམ་ལ་བརྗོད་པ་རེད། ད་དེ་ཡི་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་དང་དེ་ཚོ་ནང་ལ་ནི་ག་རེ་ཟེར་ན་གོ། དེ་རེད་བ། དེ་ནེ་ཙོ་བརྗོད་པ་ལ་དེ་ཚོ་ལ་གང་ཟག་བརྗོད་པ་ལ་གོ་དགོས་རེད་བ། དེ་གཅིག་བྱས། ད་གསུམ་པ་དེ་ཡང་གཞན་པ་གཅིག་ག་རེ་ཡོད་རེད། དབྱེ་བ་ར་མ་གཅིག་ཚོགས་པའམ་སྤྱིའམ་ཚོགས་པ་བརྗོད་པ་ལ། ཚོགས་པ་གཅིག་བརྗོད་པ་ལ་ག་དེ་ཡང་གང་གི་གཏོང་གང་གི་ནུས་པ་ལ་བརྟེན་ནས་ཚོགས་པ་གཅིག་བརྗོད་པ་ལ་ག་དེ་གོ་ཐུབ་ཀྱི་རེད། ད་དེའི་དཔེ་བརྗོད་ག་རེ་འདུག་རབ་ཏུ་བྱུང་བ་འདི་དག་ལས་ཨ་ནི་མཁས་པ་ནི་གང་ཡིན། ད་དེའི་ཚོགས་པ་གཅིག་གི་ནང་ལོགས་ལ་ག་དེ་མང་པོ་ཞིག་ཡོད་རེད། མི་སྟོང་ཕྲག་ཁྲི་ཕྲག་ཨ་ནི་བརྒྱ་ཕྲག་མང་པོ་ཞིག་ཡོད་རེད་བ། རབ་ཏུ་བྱུང་བའི་འདི་དག་ལས་སུ་དེ་ར་མང་པོ་ཞིག་ཡོད་པ་བྱས་རེད་བ། དེའི་ནང་ལ་ནས་མཁས་པ་སུ་རེད་སུ་ཨ་ནི་གཅིག་ཚུལ་ག་རེ་དེ་ཚོགས་པ་དེའི་ནང་ནས་གཅིག་ཚུལ་ཕྱེ་ནས་ཡོང་གི་འདུག་བ། དང་པོ་ཚོགས་པ་གཅིག་ཕར་གཏོང་དེའི་ནང་ལ་ནས་ཨ་ནི་མཁས་པ་སུ་རེད་སུ་ཁོ་སྤྱི་ཙམ་བརྗོད་ཡོང་གི་འདུག་བ། དེ་ག་ས་དེ་ཚོགས་པ་གཅིག་བརྗོད་ཡོང་གི་འདུག་བ། ཚོགས་པ་བརྗོད་པ་ཡིན་ཙང་དང་པོ་སྤྱི་ཙམ་དུ་བརྗོད་ནས་དེ་ནས་ཚོགས་པ་གཅིག་ཚུར་གཏོང་པ་ཡིན་ཙང་དེའི་གང་འདྲ་དེ་གིས་སུ་གཏོང་གི་ཡོད་རེད། ཚོགས་པ་དེའི་ནང་ལ་ཡིན་མགྱོགས་ཀྱི་མཁས་པ་དེ་གིས་ཚང་མ་ལ་ཚུར་གཏོང་ཡོང་གི་རེད་བ། མཁས་པ་དེ་གིས་ཚུར་གཏོང་ཡིན་ཙང་ལ་ཁོ་ཚོགས་པ་གཅིག་བརྗོད་པ་ལ་འཇུག་གི་རེད་ཟེར། ད་ད་ག་ནང་བཞིན་དེ་དངོས་པོ་དེ་དག་ལས་མི་རྟག་པ་གང་ཡིན་ནམ། གཅིག་པ་གཅིག་རྐྱང་རེད་བ། དངོས་པོ་དེ་དག་སུ་དག་སྤྱི་ཙམ་བརྗོད་དགོས་རེད་བ། རེད་བ། དེའི་ནང་ལས་མི་རྟག་པ་སུ་དང་དེའི་ནང་ལས་ཡང་ཁོ་རང་གི་དེའི་སྡེ་ཚན་གྱི་ར་མ་ཚུལ་གཅིག་ཆུང་ཆུང་ཚོགས་པ་ར་མ་གཅིག་ཆུང་ཆུང་གཅིག་ཚུར་གཏོང་ཡོང་བ་རེད་བ། དེ་བརྗོད་པ་ཡིན་ཙང་དེའི་ཉིན་ཀ་ག་རེ་གཏོང་དགོས་རེད། ཚོགས་པ་གཏོང་འཇུག་གི་རེད་ཅེས་རེད་བ། ཚོགས་པ་གཏོང་མ་འཇུག་གི་རེད་ཅེས། འདི་ག་གི་ཁྱད་ཆོས་འདི་དག་དང་ལྡན་པའི་ཨ་ནི་ནེ་ཙོ་དང་རིགས་གཅིག་པའི་གི་ཨ་ནི་ནེ་ཙོ་མཐའ་དག་ཨ་ནི་འདི་གང་འདྲ་འདི་གི་གཏོང་གི་རེད་ཅེས། འདི་གི་ལྟོ་ལྡིར་བ་ལ་སོགས་པའི་ཁྱད་ཆོས་དེ་དག་དང་ལྡན་པའི་ཨ་ནི་བུམ་པའི་རིགས་ཚང་མ་ལོ་དེ་སྟོང་གི་རེད་ཟེར་བྱས། འདུག་ཟེར་འགྲོ་གི་ཡོད་རེད། ད་དེ་རིང་ང་ཚོ་འོག་ལ་མ་ག་དེ་ནང་ལས་མེད། ནང་ལས་མེད་དུས་ཙང་ལ་སློབ་ཕྲུག་ཡག་པོ་ཅིག་ཐོག་ཅིག་དེ་དཔེ་ཆ་དེ་གའི་མར་ཀློག་ཨ་ནི་དེ་བསམ་བློ་ཡག་པོ་བཏང་། མགོ་ཚོས་པ་བྱེད་རོགས་བྱེད། ཨ་ནི་མཇུག་ལ་ང་ཚོ་ཚོ་མཉམ་དུ་རུག་རུག་བྱེད་ཡ་བྱུང་སོང་ན་ཨ་ནི་གྲོས་བསྡུར་བྱས་དེ་ནང་ལས་དེ་གའི་སློབ་དེབ་ནང་ལ་ཡོད་རྒྱུ་དེ་གའི་མར་བྱེད་ཡ་ཡིན། འོ་ཐུགས་རྗེ་ཆེ།